ཨ་ཡ་སྐྱེ་གནས་བྱས་བྱས། ད་ཁ་སང་ངས་ཁྱེད་རང་ཚོ་ལ་མ་ཅིག་དབྱིག་ལྡན་རྣམ་དབྱེ། དབྱིག་ལྡན་ཕྲད་ཀྱི་སྒྲ་ཡི་སྦྱོར་ཚུལ་རྣམ་གཞག་དེ་ཞུ་ཡ་ཞིག་ལྷག་བཞག་ད་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། སུམ་ཅུ་པའི་གཞུང་ནང་ནས་བཤད་བཤད་པའི་གི་ཨ་ནི་རྗེས་འཇུག་ལ་ལྟོས་པའི་གི་ཕྲད་གཞན་དབང་ཅན་དེ་དག་ཨ་ནི་ཅིག་གི་རྗེས་འཇུག་གང་ལ་ཡང་ལྟོས་བྱས་སྦྱར་དགོས་མི་དགོས་ཀྱི་རྣམ་གཞག་དེ། སུམ་ཅུ་པའི་གཞུང་ནས་ཅིག་གསུངས་ཡོད་རེད་དེ། ག་གི་སྐབས་མཚམས་དེ་གསུངས་ཡོད་རེད་ཟེར་ན། ད་དབྱིག་ལྡན་རྣམ་དབྱེ་ཟེར་ཡ་དེ་ག་དུས་གསུངས་པ་རེད་མ་གཏོགས། ཡང་གཞན་དག་ཅིག་སྡེ་ཚན་གཞན་དག་ག་བ་ཅིག་ལ་གསུངས་ཡོད་མ་རེད། ད་དེ་ནས་ཅིག་གི་རྗེས་འཇུག་དབྱིག་ལྡན་ཕྲད་སོ་སོའི་རྗེས་འཇུག་ག་རེ་ཞུགས་དགོས་ཐོབ་དགོས་ཡོད་མེད་རྣམ་གཞག་འདིའི་ཐོག་ནས། ཨ་ནི་སྤྱི་ཡོངས་ཀྱི་ད་ཕ་གིའི་ལ་དོན་ཕྲད་འཇུག་ཚུལ་རེད། ད་ག་ནང་བཞིན་གང་ཟེར་དགོས་རེད། ལྷག་བཅས་རེད། འགལ་འདུས་ལ་སོགས་པ་དེ་ཚོ་ཕྲད་སྦྱོར་ཚུལ་གྱི་རྣམ་གཞག་དེ་ཚོ་ཕལ་ཆེར་ད་འདི་སུམ་ཅུ་པའི་གཞུང་ནང་བཤད་པའི་དབྱིག་ལྡན་རྣམ་དབྱེའི་གཞུང་ནས་ཨ་ནི་དང་པོ་གཉིས་ལ་དང་པོ་མཐུན། གསུམ་ལྔ་བཅུ་ལ་ཀྱ་དང་སྦྱར། བདུན་པ་གཉིས་ལ་བདུན་པ་སྟེ། ལྷག་མ་རྣམས་ལ་གྱ་སྦྱར་བ་ཟེར་ཡག་གི་གཞུང་ཚིག་འདི་ཨ་ནི་བས་ཅི་གཞི་བཞག་པའི་གི་ཐོག་ནས་ཨ་ནི་མང་ཆེ་ད་ཕྲད་གཞན་དག་དེ་ཚོ་འདུག་སེ་བྱས་མ་ཅིག་གཏན་ལ་ཕབ་བཞག་རྒྱུ་ཅིག་མེད་འགྲོ་བསམ་བསམ་རེད། ད་སོ་སོའི་རྨོངས་འཆར་ཅིག་རེད། གང་ཡིན་ཟེར་ན་གཞི་བཅོལ་ས་དེ་མ་གཏོགས་ཡོད་མ་རེད། རྗེས་འཇུག་གང་གི་གཞུག་གུ་ལ་ཡ་ཕྲད་གང་དང་གང་སྦྱར་དགོས་མིན་གྱི་རྣམ་གཞག་དེ་ཨ་ནི་དབྱིག་ལྡན་རྣམ་དབྱེའི་སྐབས་ནས་མ་གཏོགས་གསུང་གི་ཡོད་མ་རེད། གསུང་གི་ཡོད་མ་རེད། བྱས་ཙང་འདི་ཨ་ལས་ངོ་ཆ་ཅིག་ཡག་པོ་ཞིག་འཕྲོད་པ་ཡིན་ན་གཞི་ནས་ཕྲད་གཞན་དག་དེ་ཚོ་ལ་ཡ་ཨ་ནི་ཅིག་ཕ་གིའི་རྗེས་འཇུག་གཞུག་གུ་སྦྱོར་ལུགས་དེ་ཚོ་ཏོག་ཏོག་འགྱུར་བ་ག་ནས་ཕྱིན་ཡོད་མེད་དང་ག་འདྲས་ཆགས་ཡོད་མེད་དང་དེ་ཚོ་རྣམ་གཞག་ཅིག་དཔོག་ཐུབ་ཡག་ཅིག་རེད། ད་དཔེར་ན་ཆ་བཞག་ན་སུམ་ཅུ་པའི་གཞུང་ནང་ལ་ཡ་ག་རེ་གསུངས་པ་རེད་ཟེར་ན། དང་པོ་གཉིས་ལ་དང་པོ་མཐུན་ཞེས་གསུངས་ཡ་འདི་རེད་པ། དེ་དང་པོ་གཉིས་ལ་དང་པོ་མཐུན་ཞེས་བྱས་ད་ལེགས་བཤད་ལྗོན་དབང་ནང་ལ་ཡ། ད་ལྟ་དེ་ལེགས་བཤད་ལྗོན་དབང་ཞེས་གསུངས་ཅིག་མར་བྲིས་ཡོད་ད། རེད་བ། ལེགས་བཤད་ལྗོན་དབང་ནང་ལ་དབྱིག་ལྡན་རྣམ་དབྱེ་བཤད་པའི་ཁ་ཐུག་ག་འདྲས་གསུངས་ཡོད་རེད་ཟེར་ན། ཨ་ནི་གང་གསུངས་རེད། སྦྱོར་ཚུལ། གི་གི་ཀྱི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན་ཞེས་གསུངས་རེད་བ། གི་གི་ཀྱི་ལྔ་པོ་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། རེད། དེ་ལས་དེ་ཚོ་རྗེས་འཇུག་གཞུག་གུ་སྦྱར་ལུགས་སྦྱར་སྟངས་དེ་ག་འདྲས་སྦྱར་དགོས་རེད་ཅེས་ལབ་ཡིན་ན། སྦྱོར་ཚུལ་ཟེར་ཡ་ཅིག་ཁྱེད་རང་ཚོ་ལེགས་བཤད་ལྗོན་དབང་ནས་གཟིགས་དང་། སྦྱོར་ཚུལ་ཟེར་ཡ་ཅིག་སླེབས་འདུག་ཨ། སྦྱོར་ཟེར་ཡ་ས་བ་ད་བ་ཡ་དེ་སྦྱར་ན་སྦྱོར་ར་སྦྱོར་ཟེར་དུས་སྒོ་ནས་དུས་ད་ལྟ་བའི་ལས་ཚིག་དེ་རེད། སྦྱར་བའི་གི་དུས་ད་ལྟ་བའི་ལས་ཚིག་དེ་རེད། ཚུལ་ཟེར་ཡ་དེ་ང་རང་ཚོ་གི་ཕ་གིའི་རྣམ་འགྱུར་ཅིག་དང་དེ་འདྲས་ཅིག་ལ་ཡ་ཚུལ་ཟེར་ཡ་གོ་རེད། ད་རྣམ་འགྱུར་འདིའི་ཐོག་ལ་ང་ཚོའི་སྐད་ཆའི་ནང་ལ་སྟངས་ཟེར་ཡ་ཅིག་བེད་སྤྱོད་གཏོང་གི་རེད། ས་ད་བ་ད་སྟངས་ང་ས་སྟངས་ཟེར་ཡ་ཅིག་རྣམ་འགྱུར་དེ་ལ་ཡང་ང་ཚོའི་གི་སྐད་ཆའི་ནང་ནས་ས་ད་བ་ད་སྟངས་ང་སྟངས། ས་ད་བ་ད་སྟངས་ང་ས་སྟངས་ཟེར་བེད་སྤྱོད་གཏོང་གི་རེད། འགྲོ་བའི་རྣམ་འགྱུར་ཅིག་ལ་ཡ་འགྲོ་སྟངས་ཟེར་ཡ་ཅིག་བེད་སྤྱོད་གཏོང་གི་འདུག་ཨ། ཟ་བའི་རྣམ་འགྱུར་ཅིག་ལ་ཡ་ཟ་སྟངས། བཤད་པའི་གི་རྣམ་འགྱུར་ཅིག་ལ་ཡ་བཤད་སྟངས་ཟེར་ཡ་ཅིག་བེད་སྤྱོད་བཏང་འདུག་དེའི་ཚོད་དེ་ལ་ད་ཡི་གེ་ནང་ལ་ཐོབ་ཐང་དེ་ཚུལ་ཟེར་ཡ་ཆགས་འགྲོ། ཚུལ། ཟ་ཚུལ། འགྲོ་ཚུལ། བཤད་ཚུལ་ཟེར། སྐད་ཆ་བཤད་ཚུལ་ཟེར་དུས་ད་སྐད་ཆ་བཤད་སྟངས་ཟེར་ཡ་ཆགས། ད་སྦྱོར་ཚུལ་ཚུར་ལབ་བཤད་དུས་ག་རེ་ཆགས་རེད། སྦྱོར་ཟེར་ཡ་དེ་སྦྱར་བའི་དོན་དག་རེད་ཟེར་ཞུས་སོང་ང་། ད་སྦྱར་བ་ལ་ཡ་ཨ་ནི་ཕ་གིའི་སྟངས་ག་ས་ཚུལ་ཟེར་ཡ་དེ་སྦྱར་ཡོང་དུས་སྒོ་ནས་སྦྱར་སྟངས་ཟེར་ཡ་ཅིག་གོ་རྒྱུ་རེད་བ། སྦྱར་སྟངས་ཟེར་ཡ་ཅིག་གོ་བ་རེད། ད་ལེགས་བཤད་ལྗོན་དབང་ནང་སྦྱོར་ཚུལ་ཟེར་ཡ་ཅིག་གསུངས་བསྡད་པ་དེ་ད་སྦྱོར་ཚུལ་ཟེར་ཡ་ཅིག་གསུངས། སྦྱོར་ཚུལ་ན་མ་ར་ལ་གི་ཅེས་གསུངས་བསྡད་ཡ། ད་སྦྱོར་ཚུལ་ཟེར་དུས་སྒོ་ནས་སྦྱོར་ཟེར་ཡ་དེ་སྦྱར་བའི་དོན་དག་ཚུལ་ཟེར་ཡ་དེ་སྦྱར་བའི་གི་སྦྱར་ལུགས་སྦྱར་སྟངས། དེ་འདྲའི་ཆེད་ལ་ཡ་ད་ཚུལ་ཟེར་ཡ་ཅིག་གོ་བ་རེད། ད་སྦྱར་ལུགས་སྦྱར་སྟངས། ཟ་ལུགས་ཟ་སྟངས་ཟ་ཚུལ། འགྲོ་ལུགས་འགྲོ་སྟངས་འགྲོ་ཚུལ། བཤད་ལུགས་བཤད་སྟངས་བཤད་ཚུལ། རྩེ་ལུགས་རྩེ་སྟངས་རྩེ་ཚུལ་ཟེར་ཡ་ཞིག་གླེང་ཡོང་དང་། ཨོ་དེ་ནང་བཞིན་བྱས་ད་སྦྱོར་ཚུལ་དུས་རྒྱུན་ཁྱེད་རང་ཚོ་ཡི་གེ་བྲིས་པའི་སྐབས་ད་ག་རེད། དེ་བ་ཡི་གེ་ཀློག་གནང་པའི་ཁ་ཐུག་ལ་ཡ་དེ་འདྲའི་ཚུལ་བྱས་བྱས་བྱ་ཚིག་མཉམ་དུ་འབྲེལ་བྱས་གླེང་དགོས་འདུག་ན། བྱ་བ་འདི་སྒྲུབ་པའི་གི་རྣམ་འགྱུར་ཅིག་ལ་ཡ་ཨ་ནི་ཚུལ་ཟེར་ཡ་ཅིག་བེད་སྤྱོད་བཏང་བསྡད་ཡོད་རེད། ད་ད་ལྟ་དེའི་ནང་ལ་ཡ་ག་རེ་གོ་ཡ་རེད། སྦྱོར་ཚུལ་སྦྱར་སྟངས། ད་སྦྱར་སྟངས་བཤད་ཀྱིན་གསུངས་པ་རེད། སྦྱོར་ཚུལ་ཟེར་དུས་སྦྱར་སྟངས་ག་འདྲས་རེད་ཟེར་ན། ད་ག་རེ་སྦྱར་དགོས་ཀྱི་རེད། གོང་ལ་གོང་དུ་བཤད་སོང་། གི་གི་ཀྱི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན་གསུངས་རེད། འོ་ན་གི་གི་ཀྱི་ལྔ་པོ་དེ། གི་གི་ཀྱི་ལྔ་པོ་དེ་སྦྱར་ལུགས་སྦྱར་སྟངས་ཅིག་བཤད་ཀྱི་ཡིན་ཟེར། ག་བ་ལ། གི་གི་ལྔ་པོ་དེ་ག་བ་ལ་སྦྱར་དགོས་རེད། སྦྱར་ས་རྗེས་འཇུག་གཞུག་གུ་སྦྱར་དགོས་རེད། བྱས་ཙང་སྦྱར་ས་རྗེས་འཇུག་དང་སྦྱར་ཡག་དབྱིག་ལྡན་གི་གི་ཀྱི་ལྔ་པོ་དེ་གཉིས་ཨ་ནི་ཕན་ཚུན་ག་རེ་འཕྲོད་མ་འཕྲོད། ག་རེ་སྦྱར་མ་སྦྱར། དེའི་སྐོར་ལ་མར་ཅིག་བཤད་ཀྱི་ཡིན་གསུང་ཡག་ལ་སྦྱོར་ཚུལ་བྱས། ཨ་ནི་ག་འདྲས་སྦྱར་དགོས་རེད་ཟེར་ན། རྗེས་འཇུག་ག་རེ་ག་རེ་གཞུག་གུ་ལ་ཡ་དབྱིག་ལྡན་ གི་གི་གི་ང་བོ་ག་རེ་སྦྱར་དགོས་རེད་ཅེས་སྐད་ཆ་དྲིས་པས་ན། འདིའི་ལན་ལ། འདིའི་ལན་དེ་ལ་ཡ་དབྱངས་ཅན་གྲུབ་པའི་རྡོ་རྗེས་ལེགས་བཤད་ལྗོན་དབང་ནང་ལ་ཡ། སྦྱོར་ཚུལ་ན་མ་ར་ལ་གི་སྦྱོར། དེ་རྗེས་འཇུག་རྗེས་འཇུག་གཞུག་གུ་ལ་ཨི་ལྡན་རྣམ་དབྱེ་སྦྱར་རེད། སྦྱར་ས་རྗེས་འཇུག་རེད། སྦྱར་ཡ་ཨི་ལྡན་རྣམ་དབྱེ་རེད། ཨི་ལྡན་རྣམ་དབྱེ་ཟེར་དུས་གི་གི་གི་ང་བོ་དེ་རེད། ད་དེ་བྲིས་ཤོག་དེ། ད་སྦྱོར་ཚུལ་ན་མ་ར་ལ་གི་ཟེར་དུས་ཨ་ནི་སྦྱར་སྟངས་དེ་རྗེས་འཇུག་ན་མ་ར་ལ་འདུག་ན། འདིའི་མཐའ་ལ་ཡ་ག་ཡ་བཏགས་གི་གུ་གི། ཨི་ལྡན་རྣམ་དབྱེ་ག་ཡ་བཏགས་གི་གུ་གི་སྦྱར་དགོས་རེད་ཅེས་བྱས་དེ་གསུངས་འདུག་ད་ཐོག་མར་སོ་སོའི་གི་མིང་དགོངས་པ་བཞེས། སོ་སོའི་མིང་མཐའ། མིང་གི་མཐའ་མའི་རྗེས་འཇུག་ག་རེ་འདུག་གཟིགས། སོ་སོའི་མིང་གི་མཐའ་ལ་ཨི་ལྡན་ཕྲད་ལྔ་པོ་དེ་ནས་ག་རེ་ཐོབ་ཀྱི་ཡོད་མེད། ག་རེ་སྦྱར་དགོས་མེད་འདི་ཨ་ལས་ངས་ལ་ངས་མཁྱེན་པ་གནང་། མཁྱེན་པ་གནང་། བློ་བཟང་ལབ་ཡིན་དུས་མིང་གི་མཐའ་ལ་ཡ་རྗེས་འཇུག་ང་ཡོད་ཙང་སོ་སོའི་མིང་གི་ཐོབ་ཐང་ཨི་ལྡན་ཕྲད། ཨ་ནི་རྗེས་འཇུག་ང་ཡོད་ཙང་དེ་ག་གི་གུ་གི་ཡིན་ཨ་བསམ་ན། བསྟན་འཛིན་ལབ་ཡིན་དུས་མིང་གི་མཐའ་ལ་ཡ་རྗེས་འཇུག་ང་ཡོད་པ་སོ་སོའི་ངོ་ཆ་འཕྲོད་པའི་ཐོག་ནས། རྗེས་འཇུག་ན་ཡི་གཞུག་གུ་ལ་ཁོ་རང་ག་ཡ་བཏགས་གི་གུ་གི་ཡིན་པ་དེ་ཨ་ནི་ན་མ་ར་ལ་གི་ཅེས་གསུངས་འདུག་འོ་འདུག་བྱས་ངས་ནས་སོ་སོའི་གི་མིང་གི་ཐོག་ལ་ཡ་ཨ་ནི་དགོངས་པ་བཞེས། མིང་གི་མཐའ་ལ་ཡ་རྗེས་འཇུག་ག་རེ་འདུག་གཟིགས། ཨ་ནི་དེ་ལ་ཡ་ཨི་ལྡན་རྣམ་དབྱེ་ག་རེ་ཐོབ་དགོས་མེད་སྦྱར། དེ་ནས་སོ་སོའི་གི་ཅིག་ནང་མི་སྤུན་མཆེད་དེ་ཚོའི་མིང་དེ་ཚོ་སོ་སོས་བྲིས། དེའི་མཐའ་ལ་ཡ་རྗེས་འཇུག་ག་རེ་འདུག་གཟིགས་བྱས་ཨི་ལྡན་གྱི་ཕྲད་གི་ཐོབ་དགོས་འདུག་ཀི་ཐོབ་དགོས་འདུག་ག་གི་གུ་གི་ཐོབ་དགོས་འདུག་ཡ་གི་གུ་ཡི་ཐོབ་དགོས་འདུག་འ་གི་གུ་ཡི་ཐོབ་དགོས་འདུག་དེ་ནས་མར་སྒྲིག་འཛུགས་བྱས་དེ་མར་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་པ་ནང་བཞིན་བྱས། མར་མ་ནོར་བ་བྲིས་གནང་རྒྱུ་རེད་ད། སྦྱོར་ཚུལ་ན་མ་ར་ལ་གི་བྲིས་ཡ་རེད། རྗེས་འཇུག་ན་མ་ར་ལ་མིང་གི་མཐའ་ལ་ཡོད་པས་ན། འོ་ཡ་ཞུ་བ། ཨི་ལྡན་ཕྲད་ག་ཡ་བཏགས་གི་གུ་གི་རེད། མིང་གི་མཐའ་ལ་ཡ་རྗེས་འཇུག་ད་དང་བ་ས་འདུག་ན། འདིའི་མཐའ་ལ་ཡ་ཀ་ཡ་བཏགས་ཀྱ་གུ་ཀྱི། ཨི་ལྡན་ཕྲད་ཀ་ཡ་བཏགས་ཀྱ་གུ་ཀྱི་དང་། མིང་གི་མཐའི་རྗེས་འཇུག་ག་དང་ང་འདུག་ན། འདིའི་མཐའ་ལ་ཡ་ཨི་ལྡན་རྣམ་དབྱེ་ག་གི་གུ་གི་བྱས། ད་ནང་བཞིན་མིང་མཐའི་རྗེས་འཇུག་འ་དང་། ཨ་ནི་མིང་གི་མཐའ་ལ་ཡ་རྗེས་འཇུག་མེད་པ། མཐའ་མེད་ཟེར་དུས་སྒོ་ནས་རྗེས་འཇུག་མེད་པའི་ཡི་གེ་ཟེར་ཡ་ཅིག་རེད་བ། མིང་གཞིའི་མཐའ་ལ་ཡི་གེ་མེད་པ་བྱས་བྱས། མིང་གཞིའི་མཐའ་ལ་གནས་པའི་ཡི་གེ་མེད་ཙང་མཐའ་མེད་ཟེར་ཡ། ད་དོན་གྱི་མཐའ་མེད་ཡོད་རེད་ཟེར་ན་ཁ་སང་ཞུས་ས་དོན་གྱི་མཐའ་མེད་ཡོད་མ་རེད། བྲི་སྲོལ་མེད་པའི་དབང་གིས་ཨ་ནི་མཐའ་མེད་ཡི་གེ་ཟེར་ཡ་ཅིག་ཐ་སྙད་བྱུང་རེད་བ། བྲི་སྲོལ་མེད་པའི་དབང་གིས་མཐའ་མེད་ཡི་གེ་ཡོད་རེད་ཅེས། ད་གང་ལྟར་བྲི་སྲོལ་མེད་པ་མང་བ་མི་གི་ར་ཟེར་ཡ་དེ་ཚོ་མིང་གི་མཐའ་ལ་ཡ་རྗེས་འཇུག་བྲི་སྲོལ་ཡོད་མ་རེད། རྗེས་འཇུག་དོན་གྱི་འ་ཅིག་ཐོབ་དགོས་རེད། བྲི་སྲོལ་མེད་རེད། ད་དེ་དག་གི་མཐའ་ལ་ཡ་དེ་ཚོའི་མཐའ་ལ་ཡ་ཨ་ནི་རྗེས་འཇུག་འ་བྱས་པ་དང་། བྲི་སྲོལ་མེད་པའི་གི་མཐའ་མེད་ཡི་གེ་དེ་ཚོའི་མཐའ་ལ་ཡ་ཨ་ནི་འ་གི་གུ་འི་དང་ཡ་གི་གུ་ཡི་ཐོབ་དགོས་རེད་ཅེས་གསུངས་ཡོད་རེད། དེའི་དོན་དག་དབྱངས་ཅན་གྲུབ་པའི་རྡོ་རྗེས་འདུག་ཅེས་གསུངས་རེད། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས། ད་བ་ས་ཀྱི། ག་ང་གིས། འ་དང་མཐའ་མེད་འི་དང་ཡི་ཅེས་གསུངས་ནས་ག་དོ་འདི་རེད། ད་རྩ་བའི་ཚིག་ནང་ཡོད་བསྡད་པ་དེ་རི་མོ་བྲིས་བཞག་ན་འདི་རེད། འདིའི་ནང་དོན་དེ་ཁྱེད་རང་ཚོ་མཁྱེན་པ་གནང་བ་ཡིན་ན། ཨ་ནི་ལེགས་བཤད་ལྗོན་དབང་ནང་གསུངས་བཞག་པའི་ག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 ི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། དེ་རྣམས་ས་མཐའ་བཅས་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་ཅེས་ད་ག་རེ་ཟེར་བ། ད་སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི། ག་ང་གིས། འ་དང་མཐའ་མེད་འི་དང་ཡི་ཅེས་གསུངས་ཏེ། དེ་ནང་དོན་ཁྱེད་རང་ཚོ་མཁྱེན་པ་རེད། ཡིན་བྱུང་ང་། ད་རེད། དེ་ལས་འདི་30་པའི་གཞུང་ནང་ལ་ད་ག་འདྲས་གསུངས་པ་རེད། 30་པའི་གཞུང་ནང་ལ་ཡ། དང་པོ་གཉིས་ལ་དང་པོ་མཐུན་ཟེར་རྩ་བའི་ཚིག་སྦྱོར་བ། 30་པའི་གཞུང་ནང་ཨི་ལྡན་རྣམ་དབྱེ་བཤད་པའི་ཁ་ཐུག་ལ་ཡ་ཨི་ལྡན་རྣམ་དབྱེ་གི་ཕྲད་དེ་ཚོ་སྒྲ་ཡི་སྦྱོར་ཚུལ་ཅིག་གསུངས་གནང་གི་རེད། དང་པོ་གཉིས་ལ། རྗེས་འཇུག་དང་པོ་གཉིས་ལ་དང་པོ་མཐུན་གྱི་རེད་ཟེར་དུས་སྒོ་ནས་ག་ང་གིས་ཅེས་ཆགས། གསུམ་ལྔ་10་ལ་ཀྱ་དང་སྦྱར་ཟེར་རྩ་བའི་ཚིག་ཅིག་འདུག་ཨ། གསུམ་ལྔ་10་ལ་ཀྱ་དང་སྦྱར་ཟེར་ཡ་དེ་ལེགས་བཤད་ལྗོན་དབང་ནང་ལ་ད་བ་ས་ཀྱིས་ཟེར་ཡ་ཆགས་རེད། ད་གསུམ་ལྔ་10་ལ་ཀྱ་དང་སྦྱར་ཟེར་ཡ་དེ་ལེགས་བཤད་ལྗོན་དབང་གི་ཚིག་ཕར་ཆ་སྤྲོད་པས་ན། ད་བ་ས་ཀྱིས་ཟེར་ཡ་དེ་རེད། བདུན་པ་ཉིད་ལ་བདུན་པ་སྟེ། ཅེས་གསུངས་དེ་ཡ་དེ་ཨ་ནི་རྗེས་འཇུག་འ་ཡི་གཞུག་གུ་ལ་ཡ་འ་གི་གུ་འི་ཟེར་ཡ་དེ་ཡིན་གསུངས་རེད། གོ་སོང་ང་། འ་ཡི་གཞུག་གུ་ལ་ཡ་འ་དང་མཐའ་མེད་ཟེར་ཡ་འ་ཡི་གཞུག་གུ་ལ་འ་གི་གུ་འི། བདུན་པ་ཉིད་ལ་བདུན་པ་སྟེ་ཟེར་ཡ་དེ་རེད། ལྷག་མ་རྣམས་ལ་གྱ་སྦྱར་བ་ཅེས་30་པའི་གཞུང་ན་ཡོད་བསྡད་པ་དེ་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་ན་མ་ར་ལ་གི་ཟེར་ཡ་ཆགས་པ་རེད། ད་ཁྱེད་རང་དེ་དག་ཨི་སྦྱར་ཡིན་ན་ཨ་ནི་འབྲེལ་སྒྲ་ཆགས་ཀྱི་རེད། དེ་དག་གི་མཐའ་ལ་ཡ་ཨི་ག་གི་ག་ས་གི་གུ་རེ་རེ་སྦྱར་བས་ན་ཨ་ནི་ཨི་ལྡན་ཕྲད་ཆགས་ཀྱི་རེད་ཅེས་གསུངས་ན། ད་གང་ལྟར་དེ་ད་ལྟ་འདིའི་རྣམ་གཞག་དེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀྱི། ག་ང་གིས། འ་དང་མཐའ་མེད་འི་དང་ཡི་ཟེར་ཡ་འདིའི་ནང་དོན་དེ། ཨི་ལྡན་གྱི་ཕྲད་རྗེས་འཇུག་གཞུག་གུ་སྦྱར་སྟངས་ཤིག་ཤེས་དགོས་རེད། དེའི་ལམ་ལུགས་དེའི་མིང་ལ་ཡ། དེའི་སློབ་ཚན་དེའི་མིང་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན། སློབ་ཚན་དེའི་མིང་ལ་ཡ་ཨི་ལྡན་གྱི་སྒྲ་སྦྱོར་ཟེར་ནས་འགྲིག་གི་རེད། ཨི་ལྡན་ཕྲད་འདི་ལྔ་པོའི་གི་སྒྲ་འདི་སྦྱོར་སྟངས། སྒྲ་སྦྱར་སྟངས། སྒྲ་ཟེར་དུས་དེ་ཚོ་ལ་གོ་བ། ཕྲད་རང་ཉིད་ལ་ཡང་དབྱེ་ལྡན་གྱི་ཕྲད་ཟེར་ནའི་རེད། དབྱེ་ལྡན་གྱི་སྒྲ་ཟེར་ནའི་རེད། དབྱེ་ལྡན་གྱི་ཡི་གེ་ཟེར་ནའི་རེད། གཅིག་པ་རེད་ད། གོ་བྱུང་ང་། ཡིན་ནའི་སྒྲ་ཟེར་ཡ་དེ་དབྱེ་ལྡན་གྱི་ཕྲད། རྗེས་འཇུག་གཞུག་གུ་ལ་ཡ་སྦྱོར་ལུགས་ཀྱི་རྣམ་གཞག་བཤད་ཀྱི་ཡོད་ཙང་དེ་སྒྲ་སྦྱོར། དེ་ཚོའི་སློབ་ཚན་འདིའི་མིང་ལ་ཡང་སྒྲ་སྦྱོར། དབྱེ་ལྡན་གྱི་སྒྲ་སྦྱོར་ག་འདྲ་རེད་བྱས། ད་ག་ནང་བཞིན་སློབ་ཚན་འདིའི་མིང་ལ་ཡང་དབྱེ་ལྡན་གྱི་ཐོབ་ཐང་། གི་གུ་གི་ལྔ་པོ་བྱས། དབྱེ་ལྡན་རྣམ་དབྱེ་ལྔ་པོ་དེ་གི་ཐོབ་ཐང་ག་འདྲ་རེད་ཟེར་ལབ་ཡིན་ན། ཐོབ་ཐང་སྦྱོར་ཚུལ་ན་མ་ར་ལ་གི་རེད། ད་བ་ས་ཀི་རེད། ག་ང་གི་རེད། ཨ་ད་ད་མ་ཡི་དང་ཡི་རེད་ཟེར་ཡ་ཞིག་རེད། ཐོབ་ཐང་ཟེར་དུས་སྒོ་ནས། དབྱེ་ལྡན་ཕྲད་རང་ཉིད་རྗེས་འཇུག་གང་ལ་ཡང་ཐོབ་མི་ཐོབ་ཀྱི་རྣམ་གཞག་བཤད་ཀྱི་ཡོད་ཙང་ཐོབ་ཐང་ཟེར་བ་རེད་ད། དབྱེ་ལྡན་རྣམ་དབྱེ་གི་ཐོབ་ཐང་ག་རེ་ཟེར་ནས་གང་ལྟར་ད་སོ་སོའི་སློབ་ཁྲིད་གནང་མཁན་རྒན་ལགས་སོ་སོ་གི་ཐ་སྙད་བེད་སྤྱོད་བཏང་སྟངས་མི་འདྲ་བ་རེ་རེ་ཡོད་རེད། བྱས་ཙང་སྐབས་རེ་ཡང་ཅིག་ཁྱེད་རང་ཚོ་བྲིས་ཤོག་སོར་དེ་འདྲའི་ནང་ལ་ཡང་ཅིག་དབྱེ་ལྡན་རྣམ་དབྱེ་གི་ཐོབ་ཐང་ག་རེ་ཟེར་ཡང་ཁྱེད་རང་ཚོ་དམར་མཐོང་རྒྱག་གི་མ་བཅུག་པ་བྱས་བྱས། ཐོབ་ཐང་ཟེར་དུས་གང་ལྟར་དབྱེ་ལྡན་གྱི་ཕྲད་དེ་ཚོ་རྗེས་འཇུག་གཞུག་གུ་སྦྱོར་ལུགས་ཀྱི་རྣམ་གཞག་ཐོབ་ས་ཐོབ་ཁུངས་ཀྱི་རྣམ་གཞག་བཤད་ཡ་དེ་ཡིན་པ་ཅིག་ར་འཕྲོད་པའི་ཐོག་ནས་ད་ག་རང་བྲིས་གནང་ཡ་རེད། མཁྱེན་བྱུང་ང་། ད་མཐུན་སྦྱོར། དབྱེ་ལྡན་ཕྲད་དེ་ར་མཐུན་སྦྱོར་ག་འདྲ་རེད་ཟེར། མཐུན་སྦྱོར་ཟེར་དུས་ག་ནས་དབྱེ་ལྡན་ཕྲད་སོ་སོའི་རྗེས་འཇུག་གང་དང་གང་ལ་ཡང་མཐུན་གྱི་རེད། གང་དང་གང་ལ་མཐུན་པར་བྱས་བྱས་ཨ་ནི་སྦྱར་བ་བྱེད་དགོས་རེད། མཐུན་སྦྱོར་བྱེད་སྟངས་ག་འདྲ་རེད། དབྱེ་ལྡན་ཕྲད་དང་རྗེས་འཇུག་ག་རེ་མཐུན་གྱི་རེད། བྱས་བྱས་མཐུན་པར་སྦྱར་དགོས་ཀྱི་རེད་པས། སྦྱར་དགོས་ཀྱི་རེད་ཟེར་སྐད་ཆ་དྲིས་པས་ན་ཨ་ནི་ན་མ་ར་ལ་གི་མཐུན་པ་རེད། རྗེས་འཇུག་དེ་དག་གཞུག་གུ་ལ་དབྱེ་ལྡན་ག་ཡ་བཏགས་གའུ་གི་མཐུན་པ་རེད། ད་བ་སའི་གཞུག་གུ་ལ་ཡ་ཀ་ཡ་བཏགས་ཀའུ་ཀི་མཐུན་པ་རེད། ཨ་ནི་ག་ང་རྗེས་འཇུག་ག་ངའི་གཞུག་གུ་ལ་ག་གི་གུ་གི་མཐུན་པ་རེད། རྗེས་འཇུག་འ་དང་མཐའ་མེད་གཞུག་གུ་ལ་འ་གི་གུ་འི་དང་ཡ་གི་གུ་ཡི་མཐུན་པ་རེད་ཅེས་འདི་བཤད་ཡ་རེད། ད་འོ་ན་མཐུན་ན་མཐུན་ལུགས་མཐུན་སྟངས་ཅིག་ཡོད་རེད། མཐུན་ལུགས་མཐུན་སྟངས་ཁ་སང་ལ་དོན་སྐབས་སུ་རོབ་ཙམ་ཞུས་པ་རེད། ཡིན་ནའི་ད་རྐང་འདི་ཞུ་ཚུལ་དེ་རེད། ད་མཐུན་ལུགས་མཐུན་སྟངས་ག་འདྲ་རེད་ཟེར་ན། མཐུན་ལུགས་མཐུན་སྟངས་དེ་ལ་མཐུན་ལུགས་བརྩི་ཡ། མཐུན་ལུགས་མཐུན་སྟངས་ཕ་གིའི་བརྩི་ཡ་དང་མ་སོགས་རིགས་གསུམ་འདུག་ཨང་། སྒྲ་མཐུན་པའི་ཐོག་ནས་ཨ་ནི་སྦྱོར་ཡ་གཅིག་དང་། རྗེས་འཇུག་གཞུག་གུ་སྦྱོར་སྟངས་གཅིག་དང་། རྟགས་མཐུན་པའི་སྒོ་ནས་རྗེས་འཇུག་གཞུག་གུ་ལ་ཡ་དབྱེ་ལྡན་ཕྲད་སྦྱར་དགོས་ཡ་གཅིག་དང་། ཡང་སྐྱེ་གནས་མཐུན་པའི་ཐོག་ནས་རྗེས་འཇུག་གཞུག་གུ་སྦྱར་སྟངས་ཀྱི་རྣམ་གཞག་མཐུན་ལུགས་གསུམ་གྱི་ཐོག་ནས་ཨ་ནི་དབྱེ་ལྡན་ཕྲད་དེ་ཚོ་ཁ་སོ་རྗེས་འཇུག་གཞུག་གུ་ལ་ཡ་ཨ་ནི་ཕ་གིའི་སྦྱར་ལུགས་སྦྱར་སྟངས་ཟེར་ནས་ཐོབ་ཁུངས་བཅས་མར་གསུངས་པ་རེད། དེ་གསུངས་པ་ཡིན་ན་ཨ་ནི་རྗེས་འཇུག་ན་མ་ར་ལ་གིའི་གཞུག་གུ་ལ་ཡ། རྗེས་འཇུག་ན་ག་སོ་རེད། རྗེས་འཇུག་ན་མ་ར་ལ་ཞིའི་གཞུག་གུ་ལ་ཡ་ག་ཡ་བཏགས་གའུ་གི་དེ་མཐུན་གྱི་རེད་པས་ཟེར་ན་མཐུན་གྱི་ཡོད་རེད། མཐུན་གྱི་ཡོད་ན། སྒྲ་མཐུན་གྱི་རེད་དང་རྟགས་མཐུན་གྱི་རེད་དང་སྐྱེ་གནས་མཐུན་གྱི་རེད་དང་ཟེར་ལབ་ན། རིགས་གཅིག་སྒྲ་མཐུན་པའི་ཐོག་ནས་སྦྱར་བཞག་པ། རིགས་གཅིག་ཨ་ནི་རྟགས་དང་སྐྱེ་གནས་སྒྲ་གསུམ་ཀ་མཐུན་པའི་ཐོག་ནས་སྦྱར་བཞག་ཁ་ཤས་ཡང་རིགས་གཅིག་སྐྱེ་གནས་ཙམ་མཐུན་པའི་ཐོག་ནས་ཨ་ནི་སོ་སོའི་རྗེས་འཇུག་གཞུག་གུ་སྦྱར་དགོས་ཡ་རྣམ་གཞག་དེ་འདྲའི་མཐུན་ལུགས་བརྩི་ས་དེ་བ་སོ་གཞི་བཅོལ་ས་རེ་བྱེད་པའི་གི་དགོས་ཀྱི་རེད། ད་ག་སེ་བ་གི་ཅེ་རང་སྣང་གང་དྲན་བྱས་བྱས་བ་གི་ཐུ་མེད་གི་ད་ང་དེ་རྗེས་འཇུག་དེ་ཚོ་གཞུག་གུ་དེ་སྦྱར་གྱི་འདུག་གི་འདུག་བྱས་བྱས་རྒྱུ་མཚན་དང་བརྟག་དཔྱད་ཁྱོན་ནས་མེད་པ་བྱས་བྱས་ཁོ་རང་སྣང་གང་དྲན་སྦྱར་ཤེས་རྒྱུ་མ་རེད་བ། བ་གི་རྒྱུ་མཚན་ཅིག་ལ་ཡ་དཔྱད་པ་གནང་བྱས་མཐུན་ལུགས་རྣམ་གཞག་གསུམ་ཡོད་པའི་ཐོག་ནས་ཨ་ནི་གང་དང་མཐུན་པ་དེའི་ཐོག་ནས་ཨ་ནི་ཕར་གཏན་འབེབས་གནང་བཞག་ར། ཡ་ད་བྱེད་དུས་མཐུན་ལུགས་རྣམ་གཞག་གསུམ་ཡོད་པའི་ནང་ནས་ད་རྗེས་འཇུག་དཔེ་ཆ་བཞག་ན་ད་ག་ནང་བཞིན་གྱི་རྟགས་དེ་བཞི་བརྒྱབ་འདུག་ཨ། བཞི་བརྒྱབ་ཞེས་པ་དེ་རྗེས་འཇུག་བཞི་དེ་རེད། ད་རྗེས་འཇུག་བཞི་ལ་ཡ་རྟགས་བརྒྱབ་བྱས་ད་དཔེ་འདྲ་ཆ་བཞག་ན་རྗེས་འཇུག་ན་ཅིག་དེ་བྲིས། ཨ་ནི་རྗེས་འཇུག་མ་དེ་བྲིས། དེ་ནས་རྗེས་འཇུག་ར་དེ་བྲིས། རྗེས་འཇུག་ལ་དེ་བྲིས་ཡོད་ད། ད་སོ་སོ་སོ་ལ་ཡ། མཐུན་ལུགས་རྣམ་པ་གསུམ་གྱི་སྒོ་ནས་ག་རེ་ག་རེ་མཐུན་གྱི་ཡོད་མེད། རྗེས་འཇུག་ད་རྗེས་འཇུག་ན་ཡི་གཞུག་གུ་ལ་ཡ་ག་ཡ་བཏགས་ག་གི་གུ་གི། ཨ་ནི་བ་གི་མཐུན་པར་སྦྱར་བ། མཐུན་པར་སྦྱར་ཡོད། དེ་མཐུན་ལུགས་དེ་ག་རེ་སྒོ་ནས་མཐུན་པ་རེད་ཟེར་ན། རྗེས་འཇུག་ན་ཡི་གཞུག་གུ་ལ་ཡ་ག་ཡ་བཏགས་ག་གུ་གི་སྦྱར་ཡ་དེ་ག་རེ་མཐུན་པ་རེད། ད་ག་རེ་མཐུན་པ་རེད། རྗེས་འཇུག་ན་དེ་ག་རེ་རེད། ད་ང་ཚང་ཁག་མེད་རྟགས་འཇུག་གཞུང་ནང་ཕེབས་དུས་མ་གཏོགས་རྗེས་འཇུག་ན་དེ་རྟགས་ག་རེ་ཡིན་མིན་ཁྱེད་རང་ཚོ་མཁྱེན་གྱི་མ་རེད། རེད་བ། ཡིན་ནའི་ད་ཨ་ལས་སྒྲ་མཐུན་དང་མ་མཐུན་སྐད་ཆ་ཅིག་བཤད་པ་ཡིན་ན། རྗེས་འཇུག་ན་ཟེར་ཡ་ཅིག་དང་མིང་གཞི་ག་ཟེར་ཡ་ཅིག་སྒྲ་གཅིག་པ་རེད་པས། སྒྲ་གཅིག་པ་རེད་མི་འདུག་ག་སྒྲ་གཅིག་པ་རེད་ཡོད་མ། སྒྲ་གཅིག་པ་མེད་ཟེར་དུས་ཁོ་ནས་སྒྲ་མཐུན་ལུགས། སྒྲ་མཐུན་པའི་ཐོག་ནས་སྦྱར་ཤེས་པ་མ་རེད། སྒྲ་མཐུན་པའི་ཐོག་ནས་སྦྱར་ཤེས་པ་མ་རེད། གོ་བྱུང་ང་། དེ་ནས་རྗེས་འཇུག་ན་དང་མིང་གཞི་ག་གཉིས་སྐྱེ་གནས་མཐུན་པ་རེད་པས་ཟེར་ན། ད་དང་པོ་གསུམ་པ་དེའི་འགྲོ་ཀུན་དང་། སྐྱེ་གནས་མཐུན་པ་རེད་པས་ཟེར་དུས་ཁོ་ན་ག་རེ་ཟེར་དགོས་རེད། སྐྱེ་གནས་ཟེར་དུས་ཁོ་ན་སྒྲ་ཁོ་རང་འབྱུང་ཁུངས་ཀྱི་ཕ་གིའི་ཨ་ནི་ ལྕེ་རྐན་གྱི་རྩོལ་བ་མཐུན་གྱི་རེད་དང་མཐུན་གྱི་མ་རེད་ཟེར་ཡ་རེད། སྒྲ་བཟོ་སའི་གི་འཕྲུལ་ཆས་དེ་འགུལ་སྐྱོད་བཏང་སྟངས་གཅིག་པ་ཅིག་ཐོག་ནས་ཨ་ནི། ན་ཟེར་ཡ་ཅིག་དང་ག་ཟེར་ཡ་ཅིག་མཉམ་དུ་ཡོང་གི་ཡོད་རེད་པས་ཟེར་ན། དེ་ཡོང་གི་མ་རེད་བ། ན་ཟེར་ཡ། ན་ཟེར་ཡ་གི་སྒྲ་དེ་བཟོ་སའི་གི་ལམ་ཁ་དེ་ལ་ཡང་ག་བཟོ་ཐུབ་ཀྱི་མ་རེད། ལམ་ཁ་ད་ག་རང་ལ་ད་ན་ན་ཟེར་ལབ་བྱས་ན་མ་གཏོགས་ཡང་ཤུགས་ཆེ་ཆེ་ན་ཟེར་ལབ་བྱས་ན་ཅིག་ཡོང་མདོག་ཁ་པོ་རེད་མ་གཏོགས་ཅིག་གི་ན་ཟེར་ཡ་གི་བཟོ་སའི་གི་ལམ་ཁ་དེ་ལ་ག་བཟོ་དགོས་ན་ཡོང་ཡ་ཁོ་རང་ཡོད་མ་རེད། དེ་ག་འདྲས་སེ་བེད་སྤྱོད་བཏང་ནས་ན་མ་གཏོགས་ཡོང་ཡ་ཡོད་མ་རེད། བྱས་ཙང་སྐྱེ་གནས་མི་མཐུན་པ་རེད། སྐྱེ་གནས་གཞན་དག་ཞིག་བརྗེ་པོ་བརྒྱབ་བྱས་ཡང་ག་བཟོ་དགོས་རེད་བ། ག་ཁོ་རང་གི་སྐྱེ་གནས་མཐུན་པ་ག་རེ། ག་ཁོ་རང་རང་གི་སྐྱེ་གནས་མཐུན་པ་ཀ་ཁ་ག་ང་བྱས་བྱས་པའི་སྐྱེ་གནས་གཅིག་པ་གཅིག་རྐྱང་བཞག་བྱས་ཁ་ཡར་གདངས། ཁ་སང་ཉིན་རེ་ཚུལ་པའི་ག་སོགས་རེད། གསལ་བྱེད་ཡི་གེ་30་ཐམ་པའི་གོ་རིམ་སྒྲིག་སྟངས་གཅིག་ཞུས་སོང་ང་། ད་དེ་ལ་མར་གཞི་བཅོལ་བྱས། ཀ་ཁ་ག་ང་ཟེར་དུས་ངོ་ནས་ཕ་གིའི་སྐྱེ་གནས་རྩོལ་བ་རང་འཇགས་བསྡད་བྱས་དེའི་ཐོག་ནས་ཨ་ནི་ཀ་ཁ་ག་ང་ཡོང་དགོས་ཙང་ཁོ་རང་ཚོ་བཞི་སྐྱེ་གནས་མཐུན་པ་རེད། ཁོ་རང་ཚོ་བཞི་ཀ་ནི་སྐྱེ་གནས་མཐུན་པ་རེད་དེ། ཁོ་ཚོ་དེ་ཚོ་བཞི་དེ་སྒྲ་མཐུན་པ་རེད་ཟེར་ན་སྒྲ་མཐུན་པ་མ་རེད། གཅིག་ཀ་རེད། གཅིག་ཁ་རེད། གཅིག་ག་རེད། གཅིག་ང་རེད། རེད་བ། སྐྱེ་གནས་མཐུན་པ་རེད། བྱས་ཙང་དེ་ནང་བཞིན་བྱས་ད་ལྟ་དེ་ད་རྗེས་འཇུག་ན་དང་མི་གཞི་ག་ལབ་དུས་སྒོ་ནས་སྐྱེ་གནས་མི་མཐུན་པ་རེད། སྐྱེ་གནས་མི་མཐུན་པ་རེད། སྐྱེ་གནས་མཐུན་གྱི་མི་འདུག་སྐྱེ་གནས་མཐུན་གྱི་མི་འདུག་སྒྲ་མཐུན་གྱི་མི་འདུག་ད་འོ་ན་དེ་ག་རེ་བྱས་ནས་སྦྱར་བ་རེད་ཟེར་ན་ཡང་མཐུན་ལུགས་རྣམ་གཞག་གཞན་དག་ཅིག་ལ་བསམ་བློ་བཏང་ཡ་རེད་བ། མཐུན་ལུགས་རྣམ་གཞག་གཞན་དག་ཅིག་ལ་བསམ་བློ་བཏང་ཡ་རེད་བ། ད་མཐུན་ལུགས་རྣམ་གཞག་གཞན་དག་ག་རེ་བསམ་བློ་བཏང་རྒྱུ་ཡོད་རེད་ཟེར་ན། ད་རྗེས་འཇུག་ཁོ་རང་ཕ་གིའི་རྟགས་ཀྱི་ཁྱད་པར་ཅིག་ཤེས་ཀྱི་རེད། རྗེས་འཇུག་ལ་རྟགས་ཀྱི་ཁྱད་པར་ཤེས་བྱས་རྗེས་འཇུག་ལ་ཡ་ད་རྟགས་ཀྱི་ཁྱད་པར་དུ་མ་སོ་ཅིག་ཨ་ནི་ག་སོ་རེད། ཕོ་མོ་མ་ནིང་རྟགས་ཁྱད་པར་གསུམ་ཤེས་ཡོང་དགོས་རེད་བ། རྗེས་འཇུག་ལ་ཕོ་མོ་མ་ནིང་རྟགས་ཁྱད་པར་གསུམ་ཤེས་ཡོང་དགོས་རེད། ད་རྟགས་ཁྱད་པར་གསུམ་ཤེས་པའི་ཁ་ཐུག་ལ་ད་ཁྱད་པར་སོ་སོའི་འདོད་ཚུལ་གྱི་གཉིས་ཆགས་ཡོང་དགོས་རེད། རེད་བ། ཁྱད་པར་སོ་སོའི་འདོད་ཚུལ་གཉིས་ཆགས་ཡོང་དགོས་རེད། ཨ་ནི་མཁས་པ་རིགས་གཅིག་གིས་ཨ་ནི་ག་ད་བ་ས་བཞི་རྣམས་ཕོ་ཞེས་གསུངས་གནང་བ་རེད། སི་ཏུ་གཞུང་གཞིར་བཟུང་བྱས་པའི་སི་ཏུའི་དགོངས་པ་གཞིར་བཟུང་བྱས་པས་ན་ཨ་ནི་རྗེས་འཇུག་གི་ཕོ་མོའི་རྣམ་གཞག་བཤད་པའི་ཁ་ཐུག་ལ་ག་ད་བ་ས་བཞི་དེ་ཕོ་རེད་ད། ང་མ་འ་གསུམ་དེ་མོ་རེད་ད། ཅེས་གསུང་གི་རེད་བ། ཨ་ནི་ག་ཟེར་བ་རེད། ཨ་ནི་ན་ར་ལ་གསུམ་མ་ནིང་ཡིན་གསུངས་གནང་གི་རེད་བ། མ་ནིང་ཡིན་གསུངས་གནང་། ད་དེ་ཡིན་དུས་སྒོ་ནས་སི་ཏུའི་དགོངས་པ་གཞིར་བཟུང་བྱས་པས་ན་རྗེས་འཇུག་ན་ཡིག་དེ་ཨ་ནི་ག་ས་ཨི་ལྡན་རྣམ་དབྱེ་ག་ཡ་བཏགས་ག་འི་གུ་རྗེས་འཇུག་ན་ཡིག་གཞུག་གུ་མཐུན་ལུགས་དེ་རྟགས་མཐུན་པ་རེད་པས་ཟེར་ན། རྟགས་མཐུན་པ་མ་རེད་བ། མི་གཞི་ག་དེ་མོ་ཡིག་བྱས། རྗེས་འཇུག་དེ་ཕོ་མོ་མ་ནིང་ཆགས་ར། ན་ར་ལ་གསུམ་མ་ནིང་ཆགས་ར། རྟགས་མཐུན་པ་མ་རེད། རེད་དེ་ལས་ཡང་ཕྱོགས་གཞན་ནས་ཅིག་བསམ་བློ་བཏང་ཡོད་མེད་ན་ཨ་ནི་རྟགས་མཐུན་པ་ཅིག་ཡོད་རེད་བ། དྲ་དུས་གཞུང་གཞིར་བཟུང་བྱས་པ་ན་དེ་རྟགས་མཐུན་པ་ཞིག་ཆགས་ཀྱི་རེད་བ། དེ་རྟགས་མཐུན་པ་ཞིག་དེ་རྟགས་མཐུན་པ་ཆགས་ཀྱི་རེད་བ། མ་ནིང་མོ་ཙམ། དྲ་དུས་གཞུང་གཞིར་བཟུང་བྱས་པ་ན་མ་ནིང་མོ་ཙམ་བྱས། ཨ་ནི་ཕོ་དེ་ཨ་ནི་ད་བ་ས། ད་བ་ས་དེ་ཕོ་རེད་བ། ད་དེའི་འཕྲོས་རྗེས་འཇུག་གང་ཡོད་པ་དེ་མོ་ཡིག་རེད་དོ། མོ་ཡིག་རེད་དོ། དེའི་འཕྲོས་གང་ཡོད་པ་དེ་མོ་ཡིག་ཡིན་དུས་སྒོ་ནས་ད་དྲ་དུས་གཞུང་གཞིར་བཟུང་བྱེད་དུས་དེ་མོ་ཡིག་ཆགས་པ་རེད། དེ་མོ་ཡིག་རེད། མི་གཞི་མོ་ཡིག་རེད། རྗེས་འཇུག་མོ་ཡིག་ལ་མི་གཞི་མོ་ཡིག་སྟོན་དུས་ད་རྟགས་མཐུན་པའི་སྒོ་ནས་སྦྱོར་བ་ཡིན་ཟེར་ནས་ད་འགྲིག་གི་རེད། ཁོ་ལམ་ཁ་ཅིག་ཡོད་རེད་བ། ལམ་ཁ་ཅིག་ཡོད་རེད། མཐུན་ལུགས་ཅིག་ཡོད་རེད། མཐུན་ལུགས་ཅིག་ཡོད་རེད། འོ་འདུག་དགོངས་པ་ཞིབ་བྱས། ད་ནང་བཞིན་བྱས་ད་རྗེས་འཇུག་མ་ཡི་གཞུག་གུ་ལ་ཡ། རྗེས་འཇུག་མ་ཡི་གཞུག་གུ་ལ་ཨི་ལྡན་ག་ཡ་བཏགས་ག་གི་གུ་གི་མཐུན་ལུགས་དེ་རྣམ་གཞག་ག་རེ་ཐོག་ནས་མཐུན་པ་རེད་ཟེར་ན། རྣམ་གཞག་ག་རེ་ཐོག་ནས་མཐུན་པ་རེད་ཟེར་ན། ད་རྟགས་མཐུན་པའི་སྒོ་ནས་ཨ་རྐྱང་རྐྱང་རེད། རྟགས་མཐུན་པའི་སྒོ་ནས། རྟགས་མཐུན་པའི་སྒོ་ནས་ང་མ་འ་གསུམ་མོ། ད་སི་ཏུ་དང་དྲ་དུས་གཉིས་ཀའི་མཐུན་པར་བྱེད་རེད། སི་ཏུ་དང་དྲ་དུས་གཉིས་ཀའི་དགོངས་པ་ལ་ཡ། ད་རྗེས་འཇུག་མ་ཡི་གཞུག་གུ་ལ་ག་ཡ་བཏགས་ག་གི་གུ་གི་སྦྱར་བ་མཐུན་སྦྱོར་བྱས་པ་དེ་རྟགས་མཐུན་པའི་སྒོ་ནས་སྦྱར་བ་རེད། རྟགས་མཐུན་པའི་ཐོག་ནས་སྦྱར་བ་རེད། སྐྱེ་གནས་མཐུན་པ་རེད་པས་ཟེར་ན། རྗེས་འཇུག་མ་ཡི་གཞུག་གུ་ག་ཡ་བཏགས་ག་གི་གུ་གི་ཟེར། སྐྱེ་གནས་མཐུན་པ། སྒྲ་མཐུན་པ་མ་རེད། སྐྱེ་གནས་མཐུན་པ་མ་རེད། སྐྱེ་གནས་མཐུན་པ་མ་རེད་ཟེར། སྐྱེ་གནས་མཐུན་པ་མ་རེད། ད་ག་ནང་བཞིན་རྗེས་འཇུག་ར་ཡི་གཞུག་གུ་ལ་ལ་དོན། ད་རྗེས་འཇུག་ར་ཡི་གཞུག་གུ་ལ་ཡ་ཨ་ནི་ག་རེ་ཆགས་པ་རེད། རྗེས་འཇུག་ར་ཡི་གཞུག་གུ་ལ་ཨི་ལྡན་ཨ་ནི་ག་ཡ་བཏགས་ག་གི་གུ་གི། ག་ཡ་བཏགས་ག་གི་གུ་གི་བྲིས་དགོས་ཡ་དེ་ག་རེ་ཆགས་པ་རེད་ཟེར་ན། ད་རྗེས་འཇུག་ར་ཡི་གཞུག་གུ་ལ་ད་མོ་ཡི། རྗེས་འཇུག་ར་ཆགས་རོ། མི་གཞི་མོ་ཡིག་བྱས། འོ་དེ་དུས་སྒྲ་མཐུན་པ་ཡིན་དམ་མིན། སྒྲ་མཐུན་པ་མིན་པ་བྱས། སྒྲ་མཐུན་པ་མིན་པ་བྱས། ཨ་ནི་ག་རེ་ཆགས་བསྡད་པ་རེད། ད་ རྟགས་མཐུན་པ་རེད་དམ་མ་རེད་ཟེར་ན། ད་རྟགས་མཐུན་པ་རེད་མ་རེད་ཟེར་དུས་སྒོ་ནས་ཁྱེད་རང་ཚོ་གི་རྟགས་ཀྱི་རྣམ་གཞག་དེ་མཁྱེན་གྱི་མེད་ཙང་དེའི་ཐོག་ནས་ཕལ་ཆེར་ད་མཁྱེན་གྱི་མ་རེད། ད་སི་ཏུའི་གཞུང་གཞིར་བཟུང་བྱས་པས་ན་ག་རེ་ཆགས་པ་རེད། མ་ནིང་ཆགས་རེད་བ། རྟགས་མཐུན་པ་མ་རེད། ད་སྒྲ་དེའི་གཞུང་གཞིར་བཟུང་བྱས་ན་ག་རེ་ཆགས་རེད། མོ་ཆགས། མོ་ཆགས་རེད། མོ་ཆགས་ཡོང་དུས་སྒོ་ནས་རྗེས་འཇུག་མོ་ཡི་གཞུག་གུ་ལ་ཡང་མིང་གཞི་མོ་ཡིག་མིང་གཞི་མོ་ཡིག་འདྲེན་པ་དེ་རྟགས་མཐུན་པ། ད་དེ་གཉིས་ཀ་གཅིག་པ་རེད། ད་རྟགས་མཐུན་པ་ཞེས་ད་མཐུན་ལུགས། མཐུན་ལུགས་དེ་འདྲའི་གི་ཐོག་ནས་ཨ་ནི་སྦྱར་བ་རེད། ད་རྟགས་མཐུན་པའི་ཐོག་ནས་གོ་སོང་ང་། ད་མཁས་པ་རིགས་གཅིག་གི་གཞུང་ཐོག་ནས་ཁོ་ཅིག་རྟགས་མཐུན་པར་ཅིག་གསུངས་གནང་གི་ཡོད་རེད། ཁོ་འགྲེལ་ཚུལ་ཅིག་ཡོད་རེད། འགྲེལ་ཚུལ་ཅིག་ཁོ་ད་བསམ་བློ་བཏང་སའི་གཞི་ཅིག་ཡོད་རེད། ད་གཞི་ཅིག་ཡོད་རེད། ད་ག་ནང་བཞིན་ད་ད་བ་ས། ད་བ་ས་ཡི་གཞུག་གུ་ལ་ཡང་ཀ་ཡ་བཏགས་ཀྱ་འུ་ཀྱི་ཟེར་ཨི་ལྡན་ཕྲད་དེ་མཐུན་སྦྱོར་ག་འདྲས་བྱས་པ་རེད་ཟེར་ན། ད་དེ་མཐུན་སྦྱོར་དེ་འདི་ཕར་ཕྱི་ད་དང་། མཐུན་སྦྱོར་བྱེད་སྟངས་དེ། སྒྲ། རྗེས་འཇུག་ད་ཡི་གཞུག་གུ་ལ་ཡང་ཀ་ཡ་བཏགས་ཀྱ་འུ་ཀྱི་སྦྱར་དེ་སྒྲ་མཐུན་པ་མིན་པ་བྱས། སྒྲ་མཐུན་པ་མིན་པ་བྱས། རྗེས་འཇུག་ཀ་ཡ་བཏགས་ཀྱ་འུ་ཀྱི་སྦྱར་དགོས་ཡ་དེ་ད་རྟགས་མཐུན་པའི་ཐོག་ནས་བསམ་བློ་བཏང་ས་ཡོད་རེད། རྟགས་མཐུན་པའི་ཐོག་ནས་བསམ་བློ་བཏང་ས་ཡོད་རེད། ད་སྐྱེ་གནས་མཐུན་པ་བསམ་བློ་བཏང་ས་ཡོད་མ་རེད། སྐྱེ་གནས་མཐུན་པ་བསམ་བློ་བཏང་ས་ཡོད་མ་རེད། ད་ནི་རྗེས་འཇུག་བ་ཡི་གཞུག་གུ་ལ་ཀ་ཡ་བཏགས་ཀྱ་འུ་ཀྱི་སྦྱར་དེ་ད། དེ་སྐྱེ་གནས་མི་མཐུན་པ་བྱས། ཨ་ནི་རྟགས་མཐུན་པ་བྱས། སྒྲ་རྩོལ་མི་མཐུན་པ་བྱས། རེད་བ། ག་ས་སྒྲ་མི་མཐུན་པ། སྐྱེ་གནས་མི་མཐུན་པ། ད་རྗེས་འཇུག་ས་ཡི་གཞུག་གུ་ལ་ཡ་ཀ་ཡ་བཏགས་ཀྱ་འུ་ཀྱི་དེ་ད་ག་ནང་བཞིན་རེད། ད་ཁོ་ཅིག་སྒྲ་མི་མཐུན་པ་དང་ཨ་ནི་རྟགས་མཐུན་པ་དང་སྐྱེ་གནས་མི་མཐུན་པ་བྱས། སྐྱེ་གནས་མི་མཐུན་པ་བྱས། ད་དེ་ད་ལྟ་དེ་རྟགས་མཐུན་ཟེར་ཡ་དེ་མཁས་པ་རིགས་གཅིག་གི་ཐོག་ནས་གཅིག་བཤད་ཚུལ་བྱས་ཡོང་དུས་སྒོ་ནས་རྟགས་མཐུན་ལུགས་གཅིག་བཤད་ཡ་ཡོད་རེད། བཤད་ཡ་ཡོད་རེད། ད་ག་ང་གི་ཟེར་རྗེས་འཇུག་ག་དང་ང་ཡི་གཞུག་གུ་ལ་ཡ་ཨ་ནི་ཨི་ལྡན་ག་གི་གུ་གི་མཐུན་སྦྱོར་བྱེད་དེ་ཡ་དེ། རྗེས་འཇུག་ག་ཡི་གཞུག་གུ་ག་གི་གུ་གི་སྦྱར་དེ། ད་ས་ཆ་ད་གཞན་དག་ཆོམ་ས་ཡ་ས་ཆ་ད་དེ་འདུག་ཅེ་ཨ་ནི་མ་གོ་བ་ད་ཡེ་ཕྱི་ད་དང་ལག་པ་གི་དེ་བཞག་ད་དེ་དེ་མ་དེ་ཞུས་ཚར་བྱས་དེ་ཕྱི་ད་དང་ད་དེ་རྗེས་འཇུག་ག་དེ་ཡིན་པའི་ཁུལ་ཡིན་ད། རྗེས་འཇུག་ག་ཡི་གཞུག་གུ་ག་གི་གུ་གི་མཐུན་སྦྱོར། མཐུན་སྦྱོར་བྱས་བྱས་པ་དེ་ཨ་ནི་སྒྲ་མཐུན་པ་བྱས། སྒྲ་མཐུན་པ་བྱས། སྒྲ་མཐུན་པ་རེད། རྗེས་འཇུག་ག་ཡི་གཞུག་གུ་ལ་ཡང་ཨི་ལྡན་གི་སྒྲ་མཐུན་པ་བྱས། ཨ་ནི་རྟགས་མཐུན་པ་རེད་པས་ཟེར་ན་རྟགས་མཐུན་པ་བརྩི་ས་ཡོད་རེད། རྟགས་མཐུན་པ། རྟགས་མཐུན་པ་བརྩི། མཁས་པ་རེ་གཅིག་འདོད་ཚུལ་བྱས་ན་རྟགས་མཐུན་པ་རེད། རེད་བ། རྟགས་མཐུན་པར་བརྩིས་པའི་ནས་བརྩི་ཡ། རྟགས་མ་མཐུན་པར་བརྩིས་པའི་ནས་བརྩི་ས་ཡོད་རེད། ད་ལྟོས་རྟགས་མཐུན་པར་བརྩི་གི་ནས་འདུག་ས་རེད། རྟགས་མཐུན་པ་མོ་ཡི་མིང་མཐའ་དྲན་པ་བྱེད་ཀྱི་བསམ་བློ་རྗེས་འཇུག་ག་ཡི་མོ་ཡིག་ཏུ་འདོད་པའི་གི་ལུགས་བྱས་པས་ན་རྟགས་མཐུན་པ་རེད། རེད་བ། རྟགས་མཐུན་པ་རེད། ད་གལ་སྲིད་རྟགས་མ་མཐུན་པའི་ནས་འདི་མི་མཐུན་པའི་ཁོས་བཏང་ག་བྱས། ག་ད་ད་སྐྱེ་གནས་མཐུན་པ་རེད་ཟེར་ན་སྐྱེ་གནས་མཐུན་པ་རེད། ཁོ་མཐུན་ལུགས་གཉིས་བསམ་བློ་བཏང་དང་། མཐུན་ལུགས་ཕྱོགས་གཉིས་ཡོད། མཐུན་ལུགས་ཕྱོགས་གཉིས་ཀ་དང་དེ་ལ་ཡང་ཕྱོགས་གཉིས། ད་དེ་གཅིག་གི་རྟགས་མཐུན་པར་གྱི་ལུགས་བྱས་པས་ན་ཁོ་མཐུན་ལུགས་གསུམ་ཀའི་ཐོག་ནས་ཨ་ནི་མཐུན་སྦྱོར་བྱས་བྱས་པ་ཅིག་རེད་དོ། རྗེས་འཇུག་ག་ཡི་གཞུག་གུ་ལ། ད་རྗེས་འཇུག་ང་ཡི་གཞུག་གུ་ལ་ཡ་ཨ་ནི་གང་ཟེར་བ་རེད། ག་གི་གུ་གི་མཐུན་སྦྱོར་བྱས་བྱས་པ་དེ་སྒྲ་མཐུན་པ་རེད་པས་ཟེར་ན་སྒྲ་མཐུན་པ་མ་རེད། སྒྲ་མཐུན་པ་མ་རེད། ད་རྗེས་འཇུག་ང་ཡི་གཞུག་གུ་ལ་ག་གི་གུ་གི་མཐུན་སྦྱོར་བྱས་བྱས་པ་དེ་རྟགས་མཐུན་པ་རེད་པས་ཟེར་ན་རྟགས་མཐུན་པ་མ་རེད། རྟགས་མཐུན་པ་མ་རེད། རྟགས་མཐུན་པ་མ་རེད། རྗེས་འཇུག་ང་ཡི་གཞུག་གུ་ག་གི་གུ་གི་མཐུན་སྦྱོར་བྱས་བྱས་པ་དེ་སྐྱེ་གནས་མཐུན་པ་རེད་ཟེར་ན་སྐྱེ་གནས་མཐུན་པ་རེད་ཟེར། ཁོ་རང་ཚོ་སྡེ་པ་གཅིག་པ་སོང་ཙང་། སྡེ་པ་གཅིག་པ། སྡེ་པ་གཅིག་པ་སོང་ཙང་སྐྱེ་གནས་མཐུན་པ་རེད་ཟེར། སྡེ་པ་གཅིག་པ་ཡིན་ན་སྐྱེ་གནས་མཐུན་པའི་ཁྱབ་པ་དེ་གང་ཡང་ཡོད་མ་རེད། དེ་ལས་ད་ལྟ་ང་རང་ཚོ་སྐྱེ་གནས་མཐུན་པའི་གི་སྡེ་པ་གཅིག་པ་ཡོད་རེད། སྐྱེ་གནས་མི་མཐུན་པའི་སྡེ་པ་གཅིག་པ། སྡེ་པ་གཅིག་ལོགས་ཀ་ཡོད་རེད། བྱས་ཙང་ད་ལྟ་ཡ་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ། པ་སྡེ་བར་དུ། པ་སྡེ་ཡན་ཆད་ཀྱི་སྡེ་པ་དེ་ཚོ་གང་སྐྱེ་གནས་མཐུན་པ་གང་སྐྱེ་གནས་མཐུན་པ་གང་ག་ཕར་མཉམ་དུ་སྒྲིག་བཞག་ཆོག་གི་སྡེ་ཚན་ཅིག་རེད། ཙ་སྡེ་སོགས་རེད། ཙ་སྡེ་ད་ག་རེད། ད་འདིའི་འོག་ཞ་སྡེ་ནས་བྱས་ཀྱི་མར་སྡེ་པ་སོ་སོ་གི་བང་ཅིག་ཡོད་རེད། སྡེ་པ་གང་ཡོད་དེ་བ་དེ་ཚོ་སྐྱེ་གནས་མི་མཐུན་པ་ཅིག་རེད། སྐྱེ་གནས་ཆ་མ་མཚུངས་པ། སྐྱེ་གནས་ཕ་གི་ཕྱོགས་མཐུན་བྱེད་ས་མེད་མཁན་དེ་ཚོ་བར་ལ་མར་ཡོད་རེད་ཟེར་ཁ་ཚིག་ཞུས་ཡོད་རེད་བ། འོ་ཡ། ད་ད་ག་ནང་བཞིན་བྱས་བྱས་དེ་རྗེས་འཇུག་འ་ཡི་གཞུག་གུ་ལ་ཡ། ད་མཐའ་མེད་དེ་ཞུ་མི་དགོས་བྱས། མཐའ་མེད་དེ་ཁོ་རྗེས་འཇུག་མེད་ཙང་། ད་རྗེས་འཇུག་འ་ཡི་གཞུག་གུ་ལ་ཡ་ཨ་ནི་འ་གི་གུ་འི། འ་གི་གུ་འི། མཐུན་སྦྱོར་བྱས་ཞེས་པ་དེ་ག་རེ་ཆགས་པ་རེད་ཟེར་ན་སྒྲ་ཡི་མཐུན་པ་བྱས། སྒྲ་ཡི་མཐུན་པ་བྱས་རེད་བ། ཨ་ནི་འདི་རྟགས་མཐུན་པའི་ལུགས་ལ་སྐད་ཆ་བཤད་ནས་བཤད་ཡག་རེད། རྟགས་མི་མཐུན་པའི་ལུགས་ལ་སྐད་ཆ་བཤད་པ་ནས་བཤད་ཡག་ཡོད་རེད། རེད་བ། མཁས་པ་རེ་གཅིག་རྟགས་མཐུན་པ་བརྩི་གི་མ་རེད། མོ་འ་ཡིག་མ་ནིང་དུ་འདོད་པ་ཡིན་ན་ཨ་ནི་རྟགས་མཐུན་པ་མ་རེད། རེད་བ། ག་རེ་ཟེར། ཨ་ཡིག་གཞུག་གུ་ཨ་ལས། ཨ་ཡིག་གཞུག་གུ་ཨ། ཏག་ཏག་རེད། མོ་འ་ཡིག་བྱས་ཏག་ཏག་རེད། མོ་འ་ཡིག་ཏུ་འདོད་མཁན། མོ་འ་ཡིག་ཏུ་འདོད་མཁན་བྱས་པ་ན་རྟགས་མཐུན་པ་རེད། རེད་བ། རྟགས་མཐུན་པ་རེད། རྟགས་མཐུན་པ་དང་རྟགས་མི་མཐུན་པ་རིགས་གཉིས་བསམ་བློ་བཏང་ས་ཡོད་རེད་ད། དེ་ནས་ད་ག་ནང་བཞིན་སྐྱེ་གནས་མཐུན་པ་རེད་ཟེར་བ་ན་སྐྱེ་གནས་མཐུན་པ་རེད། སྐྱེ་གནས་མཐུན་པ། ད་གང་ལྟར་མཐུན་ལུགས་རྣམ་གཞག་གསུམ་ཐོག་ནས་མཐུན་སྦྱོར་བྱེད་ཤེས་རྒྱུ་ཞིག་རེད་དོ། ད་རྗེས་འཇུག་མེད་པ་ན་ད་ཁོ་ཅིག་རྗེས་འཇུག་མེད་པའི་མཐའ་མའི་གཞུག་གུ་ལ་ཡ་ད་ཡ་གི་གུ་ཡི་ཟེར་ཡ་ཅིག་བྱས་ཏེ། ད་མཐུན་ལུགས་རྣམ་གཞག་དེ་བསམ་བློ་མ་བཏང་བྱས། གང་ལྟར་འདི་ད་ལྟ་གཞུང་ན་མེད་པའི་གི་ཕྲད་ཅིག་རེད་བ། གཞུང་ན་མེད་པའི་ཕྲད་དེ་བི་གའི་ཚིག་ཁ་བསྐང་དགོས་མི་དགོས་ཀྱི་རྣམ་གཞག་ཐོག་ནས། ཁོ་ཚིག་མང་ཉུང་བཏང་ཡ་ཁྱད་པར་ཐོག་ནས། ཨ་ནི་ཅིག་གི་ཚེག་བར་བྲིས་བྱས། ཨ་ནི་ཡ་གི་གུ་ཡི་བྲིས་དགོས་ཡ་དང་། ཚེག་བར་ཆད་ནས་ཡ་གི་གུ་བྲིས་དགོས་ཡ་དེ་འདྲའི་རྣམ་གཞག་ཡོད་རེད་བ། འོ་དེ་ཚོ་ཚེག་བར་མང་ཉུང་བཏང་ཡ་ཁྱད་པར་ཐོག་ནས་ཅིག་ཡིན་པ་བྱས། གཞུང་ན་བཤད་མེད་པ་བྱས། ད་མཐུན་ལུགས་རྣམ་གཞག་བརྩིས་པས་ན་ཁྱེད་རང་ཚོ་དགོངས་པ་བཞེས་བྱས་ཁོ་ག་འདྲ་ཆགས་ཀྱི་ཡོད་མེད། མཐའ་མའི་གཞུག་གུ་ཡ་གི་གུ་ཡི་བྲིས་དགོས་རེད་ཟེར་ཡོང་དུས་སྒོ་ནས། ཨ་ནི་མཐུན་ལུགས་རྣམ་གཞག་ག་རེ་ཆགས་ཀྱི་འདུག་རྗེས་འཇུག་འ་ཡི་གཞུག་གུ་ལ་ཡ་གི་གུ་ཡི་བྲིས། ཡ་གི་གུ་ཡི་སྦྱར་བ་རེད་ཟེར། མཐུན་ལུགས་རྣམ་གཞག་ག་རེ་ཆགས་ཀྱི་འདུག་དེ་ཚོ་སོ་སོའི་དགོངས་པ་བཞེས་རྒྱུ་བྱས་རེད་བ། འོ་འདུག་ཟེར། ད་ད་ལྟ་དེ་ནག་པང་སྒང་ན་ཡོད་བསྡད་པའི་དཔེ་རིས་དེ་ཁྱེད་རང་ཚོ་ལ་ཡ་གཅིག་དབྱིག་ལྡན་རྣམ་དབྱེ་གི་སྒྲ་སྦྱོར་ཟེར་ནའི་རེད། ཐོབ་ཐང་ཟེར་ནའི་རེད། མཐུན་སྦྱོར་ཟེར་ཡ་དེ་མར་ཞུས་པ་རེད། དེ་ལེགས་བཤད་ལྗོན་དབང་ནང་མར་ཅིག་གོ་རིམ་ཡོད་བསྡད་པའི་གི་གཞུང་ཚིག་ནང་བཞིན་བྱས། སྦྱོར་ཚུལ་ན་མ་ར་ལ་གི་ད་བ་ས་ཡི་ག་ང་ཡ་འ་དང་མཐའ་མེད་ཡི་དང་ཡི་འདུག་ཅེས་བྲིས་བཞག་པ་རེད། སོ་སོ་གི་ཕ་གིའི་ཅིག་དབྱིག་ལྡན། རྗེས་འཇུག་གང་ལ་དབྱིག་ལྡན་ཕྲད་ག་རེ་མཐུན་གྱི་རེད། མཐུན་སྦྱོར་བྱེད་ཀྱི་རེད་ཟེར་སྐད་ཆ་བཤད་ཡོང་དུས་སྒོ་ནས། མཐུན་ལུགས་དེ་ལ་ད་རྟགས་མཐུན་ལུགས་དང་གཅིག་ཕ་གིའི་སྒྲ་མཐུན་ལུགས་དང་སྐྱེ་གནས་མཐུན་ལུགས་རྣམ་གཞག་གསུམ་ཡོད་པ་བྱས། འདི་ཧ་གོ་བ་བྱས། རིགས་གཅིག་ཨ་ནི་གསུམ་ཀ་མཐུན་པ་བྱས། རིགས་གཅིག་གཅིག་ཙམ་མ་གཏོགས་མ་མཐུན་པ་དེ་འདྲའི་ཁྱད་པར་འདུག་ག་གང་ལྟར་ཕ་གིའི་གཞི་བཅོལ་ས་ཅིག་ཡོད་པའི་གི་ཐོག་ནས་ཨ་ནི་མཐུན་སྦྱོར་བྱས་བཞག་རྒྱུ་རེད་མ་གཏོགས། གཞི་བཅོལ་ས་ཁྱོན་ནས་ག་གེ་མེད་པ་བྱས། ད་ག་མཐུན་སྦྱོར་བྱས་བཞག་པ་མེད་པ་བྱས། ད་འདི་ད་ལྟ་དེ་དཔེ་རིས་ཐོག་ནས་སོ་སོ་ངོ་འཕྲོད་ཀྱི་འདུག་བ། འོ་འདུག་བྱས། ད་དབྱིག་ལྡན་རྣམ་དབྱེའི་སྐོར་དེ་ཕལ་ཆེར་སྒྲ་སྦྱོར་དང་དོན་སྦྱོར་གཉིས་ཀ་ཕར་ཞུས་ཚར་རེད། དེ་རིང་ད་ག་ཚང་།